ཚང་མར་བཀྲ་ཤིས་བདེ་ལེགས་ཁམས་བཟང་ཞུ་ཡ་ཡིན། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་དམ་བཅའ་ཕུལ་དུས་ནས་བྱས་ནས་ཁྲིམས་འགལ་བྱས་རེད། ད་འོས་བསྡུ་འོས་ཤོག་བླུག་ཡག་གི་བརྒྱུད་རིམ་དེ་ལ་ཡ་ད་ཅིག་ཁས་མ་བླངས་པ་བྱས། དེ་ནས་ད་ང་རང་ཚོ་ཕྱི་ཟླ་5་པའི་ཚེས་27་ཉི་མ་ནག་པོ་ཅིག་ཉིན་དེ་ལ་ཡ་ཨ་ནི་ཁྲིམས་དཔོན་རྫུན་མ་གསུམ་གྱི་འོག་ནས་ཁྲིམས་འགལ་གྱི་ད་དམ་བཅའ་ཕུལ་རེད། དེ་ནས་བྱས་ནས་ད་ད་ལྟ་བར་དུ་ལ་ཡ་ཨ་ནི་ང་རང་ཚོ་བཤད་ཚུལ་ཡོད་རེད། རྫུན་གཅིག་བཤད་ན་རྫུན་གཉིས་པ། རྫུན་གཅིག་སྦས་ཡ་ལ་རྫུན་གཉིས་པ་བཤད། རྫུན་གཉིས་པ་སྦས་ཡ་ལ་རྫུན་གསུམ་པ་བཤད་པ་ནང་བཞིན། ད་ཁྲིམས་འགལ་དང་པོ་བྱས་འོང་དུས་ཁྲིམས་འགལ་དང་པོ་དེ་བྱས། དེ་ནས་ཁྲིམས་འགལ་གཉིས་པ་ཆགས། ཁྲིམས་འགལ་གསུམ་པ་ཆགས་ནས་ད་ད་ལྟ་ཐག་གཅོད་ཉེ་ཆར་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་གི་ལས་ཤོག་ཁང་ལ་ཡ་ཨ་ནི་རྒྱ་བོད་འབྲེལ་མོལ་གྱི་དེ་འདྲའི་དྲིལ་བསྒྲགས་ཤིག་གནང་འདུག་ད་ལྟ་བཀའ་ཤག་གི་ལས་ཤོག་འདི་དང་བཀའ་ཤག་གི་དམ་ཕྲུག་འདི་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད་ཟེར་ཞུ་ཡ་ཡིན། འདི་ཨ་ནི་རྩ་ཁྲིམས་དང་འགལ་བ་རེད་ཟེར་ཞུ་ཡ་ཡིན། རྩ་ཁྲིམས་ཀྱི་ནང་ལ་ག་རེ་འཁོད་ཡོད་རེད་ཞུ་བ་ཡིན་ན། ཨ་ནི་དོན་ཚན་20་པ་བཀའ་བློན་ཁྲི་པ་དང་བཀའ་ཤག་བཀའ་བློན་ཁྲི་པའི་འགོ་ཁྲིད་འོག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་། ཆབ་སྲིད་ཀྱི་ལས་དོན་འགན་འཁུར་བཀའ་བློན་བྱེད་པོའི་བཀའ་ཤག་ལྷན་ཚོགས་ཤིག་དགོས་པ་ཡིན། བཀའ་བློན་གྱི་ལས་ཤག་བྱེད་འོང་དུས་བཀའ་བློན་ལྷན་ཚོགས་ཤིག་དགོས་ཡོད་རེད་བ། ད་ང་ཤེས་ཡོན་མེད་རྒྱུ་ཅིག་གི་ངས་ད་གོ་བ་ལེན་དགོས་རེད་ད། བཀའ་ཤག་ཏུ་བཀའ་བློན་ཁྲི་པ་གཅིག་དང་། བཀའ་བློན་ཁྲི་པ་གཅིག་དང་། བཀའ་བློན་གཞན་བདུན་ལས་མ་མང་བ་ཞིག་དགོས། ད་བདུན་ལས་མ་མང་བ་ཞིག་དགོས་ཟེར་དུས་དྲུག་ཡིན་ནའི་ཡོང་སྲིད་རེད། མཚམས་མཚམས་ཡང་བཀའ་བློན་རེ་རེ་ཅིག་བདམས་མ་ཐུབ་ཡ་ད་དེ་འདྲའི་གནས་ཚུལ་ཡོང་གི་འདུག་བ། ད་ཁྲིམས་འགལ་བྱེད་ཀྱི་ཡོད་རེད་ད། འཛིན་སྐྱོང་བཀའ་ཤག་གི་ལས་ཀ་ཐག་གཅོད་བྱེད་ཡོང་གི་རེད། ཡི་གེ་བཀའ་ཤག་ཟེར་ན་བཀའ་བློན་ཡོད་མ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་གི་མཁྱེན་གསལ་རེད། བཀའ་བློན་ཁྲི་པ་ཁོ་རང་ད་བཀའ་བློན་ཁྲི་པ་ཟེར་ནའི་འདྲ། སྲིད་སྐྱོང་ཟེར་ནའི་འདྲ། ཁོ་རང་ནི་ཁྲིམས་མཐུན་ཡིན་མེད་དེ་ད་ལྷན་རྒྱས་རྣམ་པ་ཚོ་གི་མཁྱེན་གསལ་རེད་བ། ད་ཁྲིམས་དང་ལུང་དང་མཐུན་པ་ཅིག་འགྲིག་གི་འདུག་ཡ་དེ། འདིའི་ཐག་གཅོད་འདི་ཐག་གཅོད་ག་འདྲ་ཅིག་གནང་ཡོད་རེད། སྔོན་མ་བཀའ་ཤག་གིས་ད་ལས་མཚམས་བཞག་ཚར་བ་ཅིག་འདི་ཨ་ནི་ཅིག་གི་རྒྱུ་འབྲས་མེད་པ་ཅིག་འདི་ཨ་ནི་འགྲོ་སོང་མ་གཏོགས་ཅིག་གི་ཡ་འདི་ལ་ཡ་རྒྱུ་འབྲས་དོན་ཡ་མེད་པ་ཅིག་ད་བརྡ་ལན་མེད་པ་ཅིག་གསལ་པོ་ཆགས་ཚར་བ་རེད། འདི་རྒྱལ་བ་རིན་པོ་ཆེ་ཞལ་དངོས་སུ་ནས་གསུངས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་གསུངས་ཡོད་རེད། 2008་ལ་མཐའ་མ། འདི་བོད་ལ་ཡང་འགྲོ་ཡ་འདི་2008་ལ་འགྲོ་འདུག་ཨ། དེ་ནས་2012་ནས་ལས་མཚམས་བཞག་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་གིས་གསུངས་ཡོད་རེད་ལ། ཁོ་རང་ཚོ་ཡི་གེ་ད་ག་རེ་ཟེར་དགོས་རེད། ཆོས་གྲོགས་ཟེར་དགོས་རེད། དད་པ་བྱེད་མཁན། ཆོས་ཞུ་མཁན། དེ་འདྲའི་ཕེབས་འོང་མཁན་དེ་ཚོ་བརྒྱུད་ནས་ཕར་ཚུར་འབྲེལ་བ་གནང་གི་ཡོད་ཅེས་ནས་གསུངས་སོང་བ། ཞལ་དངོས་སུ་ནས་གསུངས་སོང་བ། མི་མང་ཚོ་སེམས་ཁྲལ་བྱེད་དགོས་མ་རེད། འདི་གང་ལ། ད་ལྟ་ཡང་ངོས་ལེན་བྱེད་ཀྱི་མེད་པ་དེ། བོད་གཞུང་ཟེར་ནས་ད་ང་རང་ཚོ་བཙན་བྱོལ་བོད་གཞུང་ཟེར་ནས་འདི་གི་མིང་ཐོག་ནས་ཨ་ནི་རྒྱ་བོད་འབྲེལ་མོལ་གྱི་དེ་བྱེད་ཀྱི་མ་ཐུབ་ཡ་དེ་ད་རྟགས་སྟོན་ཚར་བ། ད་འཛིན་སྐྱོང་བཀའ་ཤག་ཟེར་དུས་བཀའ་ཤག་ཟེར་ན་ག་འདྲ་ཅིག་དགོས་ཀྱི་འདུག་ད། ད་འཛིན་སྐྱོང་བཀའ་ཤག་གི་ལས་ཤོག་དང་དེ་ཚོ་འདི་ཚང་མ་བེད་སྤྱོད་བྱེད་འོང་གི་ཡོད་རེད་ད་དེ། ད་ཁྲིམས་འགལ་ཡིན་པ་ཧ་གོ་གི་གོ་གི་ལ། ད་དེ་ཨ་ནི་ང་རང་ཚོ་འདི་དང་གཅིག་པ་གཅིག་རྐྱང་ཆགས་སོང་ཨ། ཀིམ་ཇོང་དང་གཅིག་པ་གཅིག་རྐྱང་ཆགས་སོང་ཨ། འདི་གཅིག་པོ་ཚིག་མ་རེད། སྔོན་མ་དེ་ནེ་པཱལ་རྒྱལ་པོ་དང་གཅིག་པ་གཅིག་རྐྱང་ཆགས་ཚར་རེད། མའོ་དེ་གི་གཞུང་དེ་བྱས་བཀའ་དེ་ཡི་གེ་གང་ལས་ཀྱི་ཅིག་རྒྱལ་པོ་ཡིན་མདོག་མདོག་ཅིག་བསྡད་དེར་མ་གཏོགས་ཅིག་གི་ཨ་ནི་ཐག་གཅོད་སོ་སོས་བྱས་འོང་དགོས་ར་ད་ཚང་མ། བཀའ་བློན་ལ་གྲོས་བསྡུར་བྱེད་དགོས་ཀྱི་མེད་དགོས་པ་ཡ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་སྐད་ཆ་བཤད་མ་དགོས་ཡ་ཅིག་ཐག་གཅོད་དེ་ཚོ་དངོས་གནས་བྱས་ན་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་དགོས་ཡ་རེད་བ་ཡ། འདི་ཚོའི་ཐག་གཅོད་དེ་ཚོ་ལས་སླ་པོ་ཅིག་མ་རེད་བ། ད་ དངོས་གནས་སྐུ་ངོ་སྤེན་པ་ཚེ་རིང་ལ་ག་རེ་བྱས་ཡིན་ན་དཀོན་མཆོག་ཧ་གོ་གི་མི་འདུག་རྩིས་ནི་ཁོ་རང་ལ་མི་འདུག་ཁ་ཆག་སྣ་རལ་རྐྱང་རྐྱང་གསུང་དགོས་འདུག་ད་ཁྲིམས་འགལ་གྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ང་ཚོ་བོད་པའི་གཏམ་དཔེ་ནང་ལ་བཤད་ཚུལ་ཡོད་རེད། ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་འགྲོ་གི་རེད་ཟེར་རེད། ད་སྐུ་ངོ་གི་ཕྱག་ལས་གནང་སྟངས་དེ་ལ་ཡ་གཅིག་གི་ཉི་མ་རིང་རུ་རིང་རུ་འགྲོ་ཡ་དང་རྩམ་པ་ཞིམ་རུ་ཞིམ་རུ་འགྲོ་ཡ་ཕྱིན་མི་འདུག་ད། ཉི་མ་རིང་རུ་རིང་རུ་ཨ་ནི་ལྟས་ངན་མང་རུ་མང་རུ། ཁྲིམས་འགལ་མང་རུ་མང་རུ། ཁ་ནོར་འཁྱོག་མང་རུ་མང་རུ། དོན་མ་འགྲུབ་རྒྱུ་མང་རུ་མང་རུ་དེ་འདྲ་རྐྱང་རྐྱང་རེད་འདུག་ཟེར་ཞུ་ཡ་ཡིན། ད་ཁྲིམས་འགལ་ཅིག་གནང་འདུག་ཨ། ད་ག་ཚོད་སློབ་ཡོན་འདི་སྐོར་ལ་ཡ་རྩིས་ཕོག་མི་འདུག་ཨ། དངོས་གནས་བྱས་ན། 881་ཀྱིས་འདང་གི་མི་འདུག་ཨ། ནི་881་དེ་ཡ་ནི་ཁོ་རང་གཅིག་གི་ད་རྒྱབ་ལ་ཡ་རྒྱབ་སྐྱོར་བྱེད་མཁན། སྲོག་བློས་བཏང་གི་པེ་ཤག་བཏང་གི་ཡིན་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད་ར། འདི་ཚོ་ལ་ཡ་གཅིག་ཕར་ཅིག་ལབ་ཟེར་བྱས་སློང་ཟེར་བྱས་བཞག་འགྲིག་གི་འདུག་ད་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་བཀའ་འདྲི་གནང་འདུག 881་དེ་ཁོ་རང་གནང་གི་ཡིན་གསུངས་སོང་ཨ་ནི། མི་མང་གི་དཀའ་ངལ་དེ་ལས་སླ་པོ་ཅིག་སེལ་སོང་། ད་ཡོད་མ་རེད། སྐུ་ངོ་གི་གསུང་ཡ་དེ་ཚོ་ལ་ཡ། སློབ་ཡོན་སྤྲད་ཐུབ་ཀྱི་མི་འདུག་ཟེར་སོགས་པ། ད་བཀའ་ཤག་གི་ཐག་གཅོད་དེ། བཀའ་ཤག་ལྷན་ཚོགས་ཀྱི་ཐག་གཅོད་དེ་ཁོ་རང་མི་སྒེར་གཅོད་ཅིག་གི་ཐག་འོང་དགོས་རེད་ད། དམ་ཕྲུག་མི་སོ་སོ་སྒེར་པ་ཅིག་གིས་འཁྱེར་ནས་ད་འགྲོ་དུས་དགོས་པ། དམ་ཕྲུག་དང་ལས་ཤོག་དང་ཨ་ནི་ཅིག་ཚང་མ་སོ་སོ་སྦ་ཁུག་ནང་ལ་འཁྱེར་དུ་འགྲོ་དེ་ནས་གེ་གེ་ལངས་བ་ཡང་ཡོད་མ་རེད་ད་དེ། ཁོ་རང་ཚོ་འགྲོ་དུས་འདུག་བ་ད་ག་རེ་བྱེད་དགོས་རེད་ད། ལབ་མཁན་སུ་མི་འདུག་བ་ད་ང་རང་ཚོ། ཐག་གཅོད་འདི་འདྲ་བྱས་ན་འགྲིག་གི་རེད་པས་ད། ད་སྐུ་ངོ་སྤེན་པ་ཚེ་རིང་ལགས་གྲོས་ཚོགས་ཀྱི་མགྱོགས་པོ་ཚོགས་བཅུག་རྙོག་དྲ་མ་བསླང་རོགས། རྙོག་དྲ་མང་རུ་མང་རུ་མང་རུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན་ད། ཨོ་སྐུ་ངོ་སྤེན་པ་ཚེ་རིང་ལགས་ད། སྐུ་མཁྱེན་འདི་མི་མང་ཉམ་ཆུང་གི་རེ་བ་ཡིན་ད། ད་ལྟ་བཀའ་ཤག་གིས་དེ། དྲིལ་བསྒྲགས་ཅིག་བཏང་ཡ་དེ་ཁྲིམས་མཐུན་ནས་མིན་པ་དེ་100%་རེད་ད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཁྱེད་རང་གི་སྲིད་སྐྱོང་གི། ད་ཁྱེད་རང་སྲིད་སྐྱོང་ཟེར་ནི་རེད་ད། ཡིན་ནའི་ལས་བཀའ་ཤག་གི་དམ་ཕྲུག་དང་བཀའ་ཤག་གི་ལས་ཤོག་འདི་ད་ལྟ་བར་དུ་བེད་སྤྱོད་མ་གནང་རོགས་བྱེད། བཀའ་ཤག་ནང་ལོགས་ལ་གྲོས་བསྡུར་བྱེད་དགོས་ཀྱི་རེད། འདི་མི་སྒེར་གཅིག་གི་ཐག་གཅོད་རེད་ཟེར་ནས་ཞུ་ཡ་ཡིན་ད། བློ་སུ་ལ་གཏོད་ཡོད་མེད་དེ་ཧ་གོ་གི་མེད་ཟེར་ཞུ་ཡ་ཡིན།